ཨུ་རུ་སུའི་ཐད་འཕུར་གནམ་གྲུའི་ཁ་ལོ་པ་མེག་སིམ་ཁུ་ཟ་མི་ནོབ་ཡིས་རྒྱལ་ཁབ་ལ་རྒྱབ་གཏོད་བྱས་ཏེ་ཡུ་ཀེ་རེན་ལ་2023ལོའི་ཕྱི་ཟླ་8པར་མགོ་བཏགས་ཞུས་པ་རེད། དེ་རྗེས་ཁོ་རང་སྤེན་དུ་གནས་སྤོ་བྱས་ཏེ་མིང་དང་ངོ་བོ་རྫུན་མ་བཟོས་ཏེ་མི་ཚེ་གསར་པ་སྐྱེལ་ཡོད། ཟླ་བ་སྔོན་མར་མདེའུ་མང་པོ་ཕོག་པའི་ཁོ་རང་གི་ཕུང་པོ་དེ་སྤེན་གྱི་ལྷོ་ཕྱོགས་མོ་ཊ་བཀག་ས་ཞིག་ནས་རྙེད་པ་རེད་འདུག་ཨུ་རུ་སུས་མི་བསད་པ་ངོས་ལེན་བྱས་མེད། འོན་ཀྱང་མོ་སི་ཀོའི་ཕྱི་རྒྱལ་གྱི་གསང་བའི་གནས་ཚུལ་ལས་ཁུངས་ཀྱི་འགན་འཛིན་གྱིས་ཁུ་ཟ་མི་ནོབ་ཀྱིས་རྒྱབ་གཏོད་བྱས་པར་བརྟེན་ཁོང་ནི་བླ་སྲོག་མེད་པའི་ཕུང་པོ་ཞིག་དང་ཁྱད་མེད་རེད་ཅེས་བརྗོད་འདུག་དབྱེ་ཞིབ་པས་ཟེར་ན་ཨུ་རུ་སུས་2022ལོར་ཡུ་ཀེ་རེན་ལ་ཁྱོན་ཡོངས་ཀྱི་བཙན་འཛུལ་འགོ་བཙུགས་ཙམ་ནས་ཡུ་རོབ་རྒྱལ་ཁབ་ཁག་གིས་དོགས་ཡོད་ཨུ་རུ་སུའི་སོ་པ་བརྒྱ་ཕྲག་མང་པོ་ཕུད་པ་ནས་བཟུང་མི་བསད་པ་དེ་ནི་ཨུ་རུ་སུའི་གསང་བའི་ལས་དོན་ཡུ་རོབ་ནང་ཇི་ལྟར་བསྐྱར་གསོ་བྱེད་པའི་དཔེ་མཚོན་གསར་ཤོས་དེ་རེད་ཅེས་བརྗོད་འདུག། The Europeans had a sense of security that the Russian spies ཡུ་རོབ་ས་ཐོག་ལ་ཨུ་རུ་སུའི་སོ་པ་མེད་བསམ་ནས་བློ་བདེ་བའི་ཚོར་སྣང་ཡོད་པ་དང་ཁོང་ཚོའི་ནུས་པ་ཞེ་དྲག་སྐྱོ་རུ་བཏང་ཡོད་དྲན་གྱི་ཡོད་རེད། འོན་ཀྱང་དཀའ་ངལ་ག་རེ་རེད་ཟེར་ན་ཁོང་ཚོ་མེད་པ་བཟོ་ཐུབ་མེད་པ་མ་ཟད་ཁོང་ཚོ་སྔར་ལས་ཤུགས་ཆེ་བ་ཆགས་བསྡད་ཡོད་རེད་ཅེས་བརྗོད་འདུག་ཟླ་བ་སྔོན་མར་ཨུ་རུ་སུའི་གཞུང་གཉེར་གསར་ཁང་གིས་འཇར་མ་ནིའི་མཐོ་རིམ་དམག་དཔོན་རྣམས་ཀྱིས་ཡུ་ཀེ་རེན་ལ་རྒྱང་རིང་པོར་སྙོབ་པའི་ཊོ་རེས་མེ་ཤུགས་འཕུར་མདའ་སྤྲོད་རྒྱུ་གྲོས་བསྡུར་བྱས་པའི་སྐད་ཆ་ཡོངས་བསྒྲགས་བྱས་ཡོད། དེ་མཚུངས་ཡུ་ཀེ་རེན་གྱིས་འཇར་མ་ནིའི་ནང་ལ་ཨུ་རུ་སུའི་སོ་པ་མགོ་མཇུག་བར་གསུམ་ཁྱབ་ཡོད་རེད་ཅེས་བརྗོད་ཡོད། སྤྱི་ཟླ་6པར་ཡུ་རོབ་གྲོས་ཚོགས་ཀྱི་འོས་བསྡུར་ཐེ་བྱུས་བྱས་རྗེས་ཨུ་རུ་སུའི་རྒྱབ་སྐྱོར་ཐོབ་པའི་དྲིལ་བསྒྲགས་ཀྱི་ལས་དོན་ཐད་ལ་ཧྥ་རན་སིའི་གསང་བའི་ལས་ཁུངས་ཀྱིས་ཞིབ་འཇུག་བྱེད་བཞིན་ཡོད་པ་རེད། ཟླ་བ་སྔོན་མར་ཧྥ་རན་སི་གིས་ཡུ་རོབ་ལ་ཨུ་རུ་སུའི་གནས་ཚུལ་བརྒྱུད་ནས་གནོད་འཚེ་བཏང་བཞིན་ཡོད་རེད་ཅེས་བརྗོད་འདུག། They still invest, you know, billions into intelligence operations in Europe, you know, developing that. ད་དུང་ཁོང་ཚོས་ཡུ་རོབ་ནང་གསང་བའི་ལས་དོན་སྤེལ་ཆེད་སྒོར་མོ་ཐེར་འབུམ་མང་པོ་གཏོང་ནས་འོས་བསྡུའི་ནང་ལ་ཐེ་བྱུས་བྱེད་རྒྱུའི་འཆར་གཞི་བཏིང་པ་དང་། སྤྱི་ཚོགས་དང་མི་རིགས་རྒྱ་ཆེ་བ། གྲངས་ཉུང་མི་རིགས་གཙོས་པའི་ཆོས་ལུགས་སྡེ་ཁག་སོགས་ཀྱི་ལྟ་བ་མཐའ་ལྷུང་བ་བཟོ་ཐབས་བྱས་པ། ལྐོག་ནས་ཆབ་སྲིད་ཚོགས་པ་ཁག་ཅིག་ལ་སྒོར་མོ་ཐེར་འབུམ་མང་པོ་གཏོང་སྟེ་ཁོང་ཚོར་དབང་ཆ་ཐོབ་རྒྱུར་མ་རྩ་བཙུགས་ཀྱི་ཡོད་རེད་ཅེས་བརྗོད་འདུག། You know, who can actually even come to power. ཨུ་རུ་སུའི་གཞུང་གིས་གསང་བ་ཆེན་པོའི་སྒོ་ནས་ལས་དོན་སྤེལ་བཞིན་ཡོད། མི་གླས་ནས་གསང་བའི་ལས་དོན་སྤེལ་བའི་སྐབས་སུ་ཨུ་རུ་སུ་མི་རིགས་མ་ཡིན་པའི་ཁྲིམས་འགལ་རུ་ཚོགས་དང་ཆབ་སྲིད་དང་ཚོང་གི་ཁྱབ་ཁོངས་ནས་ཕྱི་རྒྱལ་མི་རིགས་རྣམས་བེད་སྤྱོད་གཏོང་གི་ཡོད་རེད་ཅེས་གནད་དོན་དབྱེ་ཞིབ་པས་བརྗོད་འདུག། དབྱིན་ཡུལ་དང་འཇར་མ་ནི། ནོར་ཝེ། ཕོ་ལན། ད་དུང་ཡུ་རོབ་རྒྱལ་ཁབ་གཞན་ཁག་ཅིག་ནང་ལ་ཨུ་རུ་སུའི་ཆེད་དུ་སོ་ཉུལ་གྱི་ལས་དོན་སྤེལ་མཁན་གྱི་དོགས་ཡོད་རྣམས་ལ་ཁྲིམས་བཤེར་བྱེད་བཞིན་ཡོད་འདུག། It's not any more ideological fight. It's not like communism fighting, you know. དེ་ནི་ལྟ་གྲུབ་ཀྱི་རྩོད་པ་ཙམ་མ་རེད། དམར་ཤོག་རིང་ལུགས་ཀྱི་མ་རྩ་རིང་ལུགས་ཕམ་པར་བཟོ་བ་སོ་ཝེད་སྐབས་སུ་སྐད་ཆ་བཤད་སྟངས་དེ་མ་རེད། དེ་ནི་དབང་ཆ་གཅིག་སྡུད་ཀྱི་རྒྱལ་ཁབ་ཚོས་དམངས་གཙོ་དང་རང་དབང་འགྲོ་བ་མིའི་ཐོབ་ཐང་གི་རྩ་བ་བརྟན་པོ་ཚུགས་པའི་ནུབ་ཕྱོགས་རྒྱལ་ཁབ་རྣམས་མགོ་རྟིང་སློག་ཐབས་བྱེད་ཀྱི་ཡོད། ཁོང་ཚོར་དེ་ནི་སོ་སོ་འཚོ་གནས་བྱེད་ཐུབ་མིན་གྱི་འཐབ་འཛིང་ཞིག་ཆགས་ཡོད་རེད་ཅེས་བརྗོད་འདུག། This is for them existential fight. དེའི་རིང་ཨ་མི་རི་ཀའི་དབུས་གསང་བའི་ལས་ཁུངས་ཀྱི་འགན་འཛིན་ཝི་ལི་ཡམ་བර්ན་སི་གིས་ཡུ་ཀེ་རེན་གྱི་དམག་འཁྲུག་ནང་འཛུལ་འདོད་མེད་པའི་ཨུ་རུ་སུ་བ་ཁྲོད་ནས་ནུབ་ཕྱོགས་གསང་བའི་ལས་ཁུངས་རྣམས་ལ་སོ་པ་བསྡུ་རྒྱུའི་གོ་སྐབས་རྙེད་དཀའ་བ་ཞིག་ཐོབ་སོང་ཅེས་གསུངས་ཡོད་པ་རེད། ཧན་རི་རི་ཆི་ཝེལ་གྱིས་བཏང་པའི་གནས་ཚུལ་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།